ཚ་བོ་བཀྲ་ཤིས་བདེ་ལེགས་ཅིག་ཁ་ཁ་ཅིག་ཅིག་ས་འདྲེ་ར། དེ་རིང་མོ་ཧྥི་རི་རེད། ངེད་ཚོ་ཆུང་ཤོས་འདི་ར་ཆུང་། ང་ཚོ་པི་ཙ་ཟ་འདྲེ་སྟོན་གོ་ཨོ། པི་ཙ་ཟ་ས་འདི་ང་ཚོ་ཐེངས་མ་དང་པོ་འགྲོ་ཡོད་ར་ཀེམ་ཤེའོ་ཟ་འདུག་ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་གསར་པ་ཡིན་ན་like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། འགྲོ་ཡིན་འདུག Okay, let's go. Move, move, move. ཚང་མ་ལ་དགོང་ནས་བཀྲ་ཤིས་བདེ་ལེགས། ད་ལྟ་འདི་ངེད་ཀྱི་voice over འདི་བྱེད་ཀྱི་ཡོད་ར། དེ་སྐད་ཆ་བཤད་ནས་ཁ་ཅིག་ལ་ན་ནི་འདི་གི་ང་ཚོ་པི་ཙ་བཙོང་ས་ཟ་ཁང་དེ་ནང་ལ་ནི་ཁོང་ཚོ་གཞས་རྒྱ་གར་གཞས་པ་ཞིག་ར། རྒྱ་གར་གཞས་བཏང་གི་འདུག་ར། ཨ་ནི་འོ་འདི་གི་ང་ལ་copyright མ་ལེན་ཆེད་དུ་ནི་ད་བི་ཌིའོ་མཇུག་ད་ང་ཚོ་ནི་སྐད་ཆ་ད་མང་དྲགས་བཤད་ཅོག་འགྲོ་ཧ་ཧོ་ཆེ་ཆེ་རེད་ནི་ཡང་ད་བི་ཌིའོ་འདི་ནང་ང་ཚོ་གི་ཚང་མ་འདི་ཟེར་སྐད་མེད་བཟོས་མ་འདི་ཚབ་ལ་གཞས་གཞན་པ་ཅིག་བླུགས་ཡིན། ཨ་ནི་ཚང་མ་ལ་དགོངས་འགལ་མེད་ཡང་བྱེད། ཨ་ནི་ད་འདི་ནང་ག་རེ་ག་རེ་བྱེད་ང་ཚོ་ལ་ད་དང་པོ་ང་ཚོ་ད་ཇུས་བཏུང་ནས་cheers བྱེད་རེད། ཨ་ནི་འདི་རྗེས་ལ་ནི་ངའི་སྤུན་ཉམ་ཆུང་ཡིན་ང་ལ་ཅོག་བླངས་ཏེ་ར་མོ་ང་ལ་ཨ་ནི་མེམ་མ་བྱེད་འདི་འགྲོ། ཨ་འདི་ག་ལ་འདྲ་བའི་གན་ཅོག་འགྲོ་བླངས་ཏེ་རེད། ཨ་ནི་ཁ་ལག་French fries ལས་ར། ང་ཚོ་French fries ཟ་དེ་རེད། དེ་རིང་Sunday རེད། ནང་འདི་གི་ཨ་ནི་མཉམ་དུ་ལ་ང་ཚོ་པི་ཛ། Veg pizza, chicken pizza and cheese pizza and sausage pizza ང་ཚོ་གི་order བྱས་ཡིན། ཨ་ནི་peri peri wings པའི་order བྱས་ཡིན། ཨ་ནི་ཞིམ་པོ་འདུག་ད་ང་ཚོ་ཟ་བསྡད་ཡོད་རེད། ཨ་ནི་ཆུན་གྱི་སྒྲུང་བཤད་བསྡད་ཡོད་རེད། ག་ལ་ན་ཆུན་དེ་ལ་ཐེངས་མ་གཉིས་པ་ལས་འདུག་ར། ང་ད་རེས་ཐེངས་མ་དང་པོ་རེད། ཨ་ནི་ང་གཉིས་ཟ་སྟངས་ད་པི་ཛ་ག་འདྲ་ཟ་གི་ཡོད་མེད་འཇོག་གི་ཡོད་རེད། ད་ང་ཨ་ནི་པི་ཛ་ཞིམ་པོ་འདུག་ཨ་ནི་སྐད་ཆ་ཡོད་བཞིན་དེ། ཨ་ནི་ད་ཀུ་སང་ཟེར་དྲན་རེ་མོ་ཟ་དེ་ཤག་ད་མོ་ཞིམ་ཐག་ཆོད་དེ་བཞིན་ཨ་མ་ལེགས་འདུག་ཨ་ནི་ངའི་wings, chicken wings ཟ་དུས། ཨ་ནི་ད་པི་ཛ་རེད། དེ་cheese pizza རེད་ར། ཨ་ནི་སྐད་ཆ་ཡོད་དུས་པ་ཤེས་དེ་རེད། ཆུན་གྱིས་ང་ལ་སྐད་ཆ་དྲིས་འདུག་ག་འདྲ་འདུག་ལབ། ང་ད་ཡོད་དུས་པ་ས་འདི་དུས་པ་ཞིམ་ཐག་ཆོད་ནས། ཨ་ནི་སྙིང་རྗེ་མོ་དང་། My religion is simple, kindness. His Holiness the Dalai Lama. དེ་ཤག་ད་ང་ཚོ་འདི་ནང་ལ་སྐད་ཆ་རེ་བཤད་དེ་རེད། copyright རེད་ཅེས་ལི་རེད་ལ་ཨིན་ཤག་ལ་ས་ཨིན་བཤད་ན་ཡང་ཡག་པོ་མི་འདུག copyright ཅན་བི་ཌིའོ་མང་པོ་ལེན་ན་ཡང་དུས་རེ་གནོད་སྐྱེལ་དང་། ཨ་ནི་འོ་འདི་གི་ང་ཡི་ཚང་མ་འདི་བཤད་ཡིན་ར། སྐད་མེད་པ་mute བཤད་ཡིན། ཨ་ནི་འདི་ཚབ་ལ་ད་voice over བྱེད་ཀྱི་ཡོད། ད་མུ་ཅོག་འགྲོ་བླངས་ཏེ་བཞག་ཟ་སྟངས་དང་འདི་ཚོ་ལ། དེ་ད་ག་འདྲ་ཟེར་འདུག་མོ་ཡིས། དེ། ད་དེ་ཟ། ད་དེ་ཚོ་ཟ་ཐུབ་མ་སོང་ར། དེ་ཀུ་སང་chicken wings ཟ་དེ་ཤག་འོ་ནས་ཁོ་ར་དཔེ་སྐྱིད་པོ་བཏང་དེ་ཤག་མོ་རང་། ཟ་གི་ཟ་གི་འགྲེལ་བཤད་རྒྱག་དཔེ་ཡག་པོ་ཟ་གི་འདུག་ད་དེ་ཁ་ཚང་མ། ཁ་ཚ་བོ་spicy ཚ་དྲགས་ནས་ཁ་ཚང་མ་དམར་པོ་ཆགས་དེ་ཤག་ཨ་ནི། ད་འདི་ན་མོ་ང་སྐད་དྲིས་འདུག་ག་ཚོད་ཟ་ཐུབ་འདུག་ང་ལ་དེ་རིང་ང་མང་གྲས་ཟ་ཐུབ་འདུག་ཞིམ་པོ་ཆ་ཞིམ་པོ་འདུག་ ལབ་དུས་ང་རང་ཧང་འགྲོ་བསམ་དུས་ད་གཞིས་ཆགས་ལ་ཡང་པི་ཛ་ཧཊ་འགྲོ་ཤི། ཧཊ་ལབ་ན་ད་པི་ཛ་ཟ་འགྲོ་གཅིག་ཏོ་གི་མྱོང་འདུག་ད་མོ་ངའི་གཟུགས་པོ་ཆེ་ལ་གི་དེ་ཤ། ཨ་ནི་གཉིད་ང་ལ་འཇོག་རོགས་གནང་བསྡད་འདུག་ཨ་ནི་སྐྱིད་པོ་བྱུང་སོང་དེ་རིང་སན་ཌེ། ཨ་འགྲོ་རེད། ཨ་ནི་ད་ང་ཚོ་མི་ཞེ་དྲག་མི་འདུག་ར། ང་རང་ཚོ་དེ་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད། འདི་ཅིག་ཟ་ནས་དེ་ཨ་མ། སྐད་ཆ་བོར་ཁྱོད་བསྡད་ཤག་ཨ་ནི། མོ་ད་ག་ལ་བ་ལ་འདི་ནང་ལ་ངེད་ཚོ་འདི་ནང་ལ་མོ་ག་རེ་ཟ་ནས་ཞིམ་པོ་འདུག་ལབ་པ་རེད། ད་འདི་ཞིམ་པོ་དཔེ་འདུག་ལབ་འདུག་ར། ཨ་ནི། ད་ག་རེ་ཟ་ན་ཟ་ཡིན་འཁྲུག་འདུག་ག་རེ་ན་འདི་འགྲོ་ཀུ་ས་ཡིན་ལ་དེ་ཤ་ར་དེ་འདི་ཡི་ཉིན་ཐོ་འདི་ན་ལ་ནི་ད་ཡང་མོ་གི་ད་མོ་གི་པི་ཛ་ཅིག་ཟ་གི་རེད་ར། ནི་ཝ་སི་ལ་ནི་རེད། པི་ཛ་ག་འདྲ་ཟ་གི་ཡོད་མེད་ཟ་སྟངས་ཁོ་ར། བད་ཁོ་ར་མ་འདྲ་རུ་ཟ་གི་རེད། ཨ་ནི་འོ་འདི་ད་ཟེར་རོ་ནང་དེ་ང་ཡི་ད་ལ་དེ་རེ་ཡོད་ས་འདུག་འདུག་གྲོད་ཁོག་ཤོང་ཚད་ཆེ་བ་ཆེ་ལ་ནས་ནི་ཟ་དེ་མང་ང་ཡོང་འདུག་ཨེ་འགྲོ་ངས་འདི་ཤེས་ཀྱ་དེ་རེད། ད་དེ་ལྐོག་ཞིམ་པོ་ཞིག་ཆེ་ར། ད་དེ་ཧང་འགྲོ་སང་འདི་ཕྱིན་དེ་དེ་རེད་ང་ཚོ། ཨ་ནི། ད་ལྟ་ལོ་ཀུ་ས་གི་པི་ཛ་ག་འདྲ་ཟ་ཡི་འདུག་ད་མགྱོགས་པོ་སླེབས་རོགས་རེད། པི་ཛ་ག་འདྲ་ཟ་ཡི་འདུག་ད་འཇོག་གོ་ལང་གི་རེད། ཨ་ནི་ལགས་སོ། ད་བ་ལེ་འགྲོ་ཟེར། བ་ལེ། པི་ཛ་མོ་ལཱསི་ཊི་ལྷག་འདུག་ལ། འདི་མོ་གྲོགས་ཀྱང་ནས་ས་དེ་རེད། འདི་སྐྱིད་པོ་དཔེ་བྱུང་སོང་། ད་འདི་བརྙན་ཐུང་མཐའ་མ་དེ་བ་རེད། འདི་ག་ཟ་ཐུབ་མ་སོང་། ཨ་ནི་འདི་པར་སལ་བྱས་ཏེ་ཁྱེར་འགྲོ་རེད། ནང་ལ་འདི་ག་ལྷག་སོང་། མང་པོ་ཟ་ཐུབ་མ་སོང་ང་ཚོ། མང་པོ་རོ་ཅིག་ང་ར་ཨ་ནི་ཞེ་དྲག་ཟ་ཐུབ་མ་སོང་། པི་ཛ་དུ་དུ་ཆེན་པོ་འདུག་ཨ་ནི་འོ་འདི་གི། ཨ་ནི་ད་འདི་ན་ཇུན་གྱི་མོ་རང་གི་སྒྲུང་འགྲོ་ཤེས་དེ་རེད། པཱ་ལགས་ཅིག་ག་ལ་ཁ་ཚིག་ང་ཚོ་གི་བརྙན་ཐུང་འདི་ངའི་བརྙན་ཐུང་དེ་ཅིག་ག་ལ་པཱ་ལགས་དགོང་དག་ཆུ་ཚོད་2་པ་ལ་མ་ཉལ་བྱས་ང་ཚོ་བརྙན་ཐུང་ལྟ་བསྡད་ཤག་ལབ་ཤག་ལབ་ཡི་འདུག་ར། འོ་འདི་སྐད་ཆ་འགྲོ་ཤེས་དེ་རེད། ཨ་ནི་མོས་འོ་འདི་ཁྱོད་ལ་བི་ཌི་ཡོ་གེམ་བཏང་འོ་བསམ་སོང་ནི་རུ་ལབ་དེ་རེད། དེ་གི་ནང་ལ། ངས་སྐད་ཆ་སྐད་ད་སྐད་ཆ་སྐད་ད་འདྲ་ལབ་དེ་ཡ་མོ་ལ་ངས་རྩ་ནས། ཨ་ནི་འོ་འདི་རེད་འོ་རེད། མོ་ཡི་སེ་སྐད་ཆ་ཡོད་བཤད་དེ་ཤག་ཨ་ནི་དཔེ་སྐྱིད་བྱུང་སོང་། ཨ་ནི་པཱ་ལགས་ཀྱིས་ཁ་ཚིག་བརྙན་ཐུང་དེ་ལྟ་ནས་ད་རིང་ང་ལ་འདི་ལ་དེ་ལ་ཡིན་པ་ཉན་གི། ཨོ་ཁྱེད་ཚོ་ཁ་ལག་ཟ་ག་འགྲོ། ཨོ་བེ་ར་དང་ཨ་འདི་རུ་ག་རང་ཚོ་སྐད་ཆ་བཤད་འདི་ཡིན་འདུག་འོ་སོ་མོ་ལ་འདི་ལ་དེ་ཡིན་འགྲོ། ཨ་ནི་ཨ་འདི་རུ་ཕྱིན་ནས་དུས་ཚོད་འདི་ཕྱིན་རྫོགས་སོ། གཟའ་ཉི་མ་ང་ཚོ་ཨེ་འདྲ་རུ་ཅིག་དུས་ཚོད་སྐྱེལ་ཡིན་ད། ཨ་ནི་ད་བརྙན་ཐུང་མཚམས་བཞག་ཡིན། འདི་ནང་ངེད་ཀྱི་ཇུན་ལ་ལབ་བསྡད་ཡོད་རེད། ཨ་ནི་ངེད་ཀྱི་བརྙན་ཐུང་ལ་ད་མཚམས་བཞག་ཡིན་ར། ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་གསར་པ་ཡིན་ན་ཇུན་ལ་ལབ་དེ་ལབ་དེ་ལབ་ཡིན་པ། ཨ་ནི་མོ་ལབ་རེད། སི་རི་ཡས་ག་ར་ངས་ཅོག་ལ་ཀུ་ཤུ་ཀུ་ཅི་ལབ་དེ་ལབ་ཡིན་པ། མོ་ཀུ་ཅི་ལབ་རེད། འདི་ཉིན་དེ་ནེག་སི་ད་བརྙན་ཐུང་འདི་མཚམས་བཞག་ལ། འདི་ནེག་སི་གལ་སྲིད་བརྙན་ཐུང་གཞན་པ་གཞིས་ཆགས་ཅིག་འདི་རུ་ཡོན་བཟོ་དགོས་ན་ང་ཚོ་མགྱོགས་པོ་འདི་བཟོ་ཡ་གི་སེམས་པ་ལ་ནི་བཞག་ཡོད། བྱས་ནས་ནི་བི་ཌི་ཡོ་ལ་ནི་མགྱོགས་པོ་མཇལ་ཡོང་ཟེར། ཨ་ནི་མོ་ངའི་སེམས་མོ་གི་ཚོན་མདོག་དམར་པོ་འདི་ལ་མོ་གི་ཆ་ལ་ག་དེ་རེད། ཨ་ནི་གང་དེ་ནས་ཅོག་ལང་ཞིག་རེད། ཡ་ཡ་བའི་ཚང་ལོ།